ད་གཉིས་ཡིན་ན་གཅིག་ཡིན་ན་གཅིག་མ་གཏོགས་ཡོད་མ་རེད། ད་རིང་འདི་མ་བརྩིས་པའི་གཅིག་མ་གཏོགས་མེད་འགྲོ། ད་རིང་འདི་བརྩིས་ན་གཅིག་རེད། ད་རིང་འདི་བརྩིས་ན་གཅིག་རེད། བྱས་ཙང་གཅིག་མ་གཏོགས་མེད་རེད། ད་མདོར་བསྡུ་ན། ད་རིང་འདི་བརྩིས་ན་གཉིས་རེད། མ་གཏོགས་མེད་པ་རེད། ད་ང་ཚོས་བསྔོ་བ་དེ་ཡག་པོ་བྱས་གལ་ཆེན་པོ་རེད་ད། འགོ་དང་པོ་བཙུགས་དུས་གཅིག་གཉིས་གཅིག་མ་གཞི་ད་མགོ་མཇུག་ཚང་མ་ལ་དམ་པ་གསུམ་གྱི་རྩིས་མ་ཟིན་རེད་པ། དམ་པ་ཙམ་དམ་པ་གསུམ་གྱི་དམ་པ་གསུམ་གྱིས་མ་ཟིན་པའི་དགེ་བ་བྱང་ཆུབ་མཆོག་ཏུ་མི་འགྲོ་གསུངས་གསུངས་འདུག་བ། མ་རེད་ད་དེ་ག་ཆོས་བཤད་མ་རེད། ཁྱོད་ཞྭ་མོ་ཕུད་དགོས་མི་འདུག་ཞྭ་མོ་ཕུད་རྙོག་དྲ་ཡོད་ང་ནི། ངས་ནམ་རྒྱུན་དེ་རེད་ཟེར་གྱི་ཡོད། ཞྭ་མོ་ཟེར་མཁན་མགོ་ལ་འབྱར་བསྡད་ཡོད་རེད། ཕུད་ཡོད་མ་རེད་ཟེར་གྱི་ཡོད། ཨ་ཟེར་བྱས། ཞྭ་མོ་ཕུད་དགོས་ཡོད་མ་རེད། ད་ལྟ་ཆོས་ཟེར་ག་ཡོད་མ་རེད་པ། དངོས་གནས་དྲང་གནས་ཆོས་བཤད་བྱེད་དུས་ཆོས་དང་ཕྱག་ཕྱིར་མ་གཏོགས་པ། ནམ་དུ་ཡང་ནི་ཕུད་མི་བྱ་གསུངས་འདུག་བ། ཞྭ་མོ་ཟེར་དེ་ཕྱག་འཚལ་དུས་དང་ཆོས་ཀྱི་ཆེད་དུ་ཞྭ་མོ་ཕུད་དགོས་རེད། དེ་མིན་ཕུད་དགོས་མ་རེད་ཟེར། དེ་ཆོས་མ་རེད་པ། ད་ལྟ་ད་ངས་དེ་ག་ཆར་པ་ཆོས་པ་བཤད་བསྡད་རེད། རེད་པ། རེད་པ། དམ་པ་གསུམ་གྱིས་མ་ཟིན་ན། དེ་ནི་བྱང་ཆུབ་ཆེན་པོའི་དེ་ནི་ག་རེ་ཟ། བྱང་ཆུབ་ཆེན་པོའི་ད་ལྟ་རྒྱུ་ལ་མི་འགྲོ་གསུངས་ནས། རེད་པ། རྒྱུར་མི་འགྲོ་གསུངས་ནས། བྱང་ཆུབ་ཆེན་པོའི་རྒྱུར་མི་འགྲོ་གསུངས་ནས་གསུངས་འདུག་བ། དེ་འདྲ་པོ་རེད། དམ་པ་གསུམ་གྱི་རྩིས་ད་དུས་རྒྱུན་དུ་ཟིན་དགོས་ཡ་ཅིག་རེད་མ་གཏོགས་ད་ད་རིང་གཅིག་པུ་ཅིག་ག་ཡ་མ་རེད། དུས་རྒྱུན་དུ་ག་རེ་བྱས་ན་རེད་བ། མ་ཎི་ཅིག་འདོན་པ་ཡིན་ན། ཁྱེད་རང་ཚོ་གི་ནི་ཡག་པོ་ཞེ་པོ་བྱེད་ཀྱི་འདུག་བ། ད་གང་ལྟར་ཅིག་ཆོས་དགེ་བ་ནི་ཞེ་དྲག་བྱེད་ཀྱི་འདུག་ད། མི་བྱེད་མཁན་ཡོད་ཀྱི་རེད། ང་འདྲ་པོ་རེ་རེ་གཉིས་གཉིས་གྲབས་ཐོ་དེ་འདྲ་ཡོད་ཐག་ཆོད་ཡོད་ཀྱི་རེད། ཁྱེད་རང་ཚོ་ཚང་མ་ལ་ཆོས་ཡག་པོ་བྱེད་ཀྱི་འདུག་ཟེར་ཚང་མ་ལ་ལབ་བཞག་གི་མེད་ད། ཁ་ཤས་ཅིག་བྱེད་ཀྱི་མེད་འགྲོ། ངས་ཧ་གོ་གི་མི་འདུག་དེ་བྱེད་ཀྱི་ཡོད་ཀྱི་མ་རེད། དེ་ད་མི་མང་པོའི་ནང་ལ་རེད་བ། མི་མང་པོའི་ནང་ལ་ཚང་མ་སངས་རྒྱས་ནང་བཞིན་ག་ནས་ཡོང་། རེ་རེ་གཉིས་གཉིས་ང་ནང་བཞིན་གྲབས་ཐོ་དེ་འདྲ་ཉལ་བསྡད་ཡ་གཙོ་བོ་བྱས་བསྡད་མཁན་དེ་འདྲ་མང་པོ་ཡོད་ཀྱི་རེད། དེ་འདྲ་ཡོད་ཀྱི་རེད། ཡོད་ཐག་ཆོད་ཡོད་ཀྱི་རེད། དེ་ཡོད་ན་ཡོད་ཆོག་ཡ་ཅིག་རེད། ག་རེ་ཟེར་ན་ཁོ་མི་མང་པོའི་ནང་ལ་འདྲ་མི་འདྲ་ཡོང་གི་རེད་བ། དེ་ད་གང་ཡིན་ན་ཡིན་ན་མང་ཆེ་བ་དེ་གང་དྲག་དྲག་ཅིག་བྱེད་ཀྱི་འདུག་བ། ད་གང་ཅིག་སྐོར་ར་བསྐོར་བ་ཨེ་དྲག་ཕྱག་འཚལ་བ་ཨེ་དྲག་ཅིག་ཁ་འདོན་འདྲ་ཅིག་འདོན་པ་ཨེ་དྲག་ཅིག་དམ་བཅའ་འདྲ་ཅིག་བྱས་པ་ཨེ་དྲག་རེད་བ། སྙིང་རྗེ། གྲོངས་མཁན་ད་ལྟ་འོད་ཟེར་ཏཱ་ར་ཀས་ཁོ་རང་ཉི་མ་རྟག་པར་ཕྱག་500་ཅིག་འཚལ་ཨེ་ཐུབ་མི་ཐུབ་ལྟ་གི་འདུག་ཟེར་གྱི་འདུག་བ། ཡག་པོ་རེད་བ་དཔེ། ད་གྲོངས་ཚར་ནས་ཁོ་ལ་བསྟོད་པ་བཏང་ནས་ཆོག་ཟེར་གྱི་མེད་རེད་མ་གཏོགས། ང་རང་ཚོ་དེ་ནང་བཞིན་ད་བསྟོད་པ་དེ་གཞི་ནས་ང་གོ་གི་ཡོད་རེད། ཁོ་གསོན་པོ་ཡོད་དུས་ང་ལ་ལབ་མཁན་ཡོད་མ་རེད། ད་ཤི་ཚར་དུས་འོ་དེ་དེ་འདི་འདྲ་འདི་འདྲ་བྱེད་ཀྱི་རེད། ད་གཉིས་གཉིས་བྱེད་ཀྱི་རེད། ཁོ་ཡག་པོ་ཡོད་རེད། ཁོས་ཅིག་ཅིག་ཟེར་གྱི་རེད། ཁོ་བསམ་པ་བཟང་པོ་རེད། ཅིག་རེད་སྨྱོ་རེད་ཟེར་དེ་ལུགས་སྲོལ་རེད་པ། མ་གཞི་ང་རང་ཚོ་སུ་ཡིན་ན་དེ་རེད། ང་འདྲ་ཅིག་ཡིན་ན་ད་ལྟ་ཁུ་སིམ་སིམ་རེད། ཤི་ཚར་དུས་ང་ལ་བསྟོད་པ་ལུང་པ་དགུ་བཏང་གི་རེད། བླ་མ་འདི་ཡག་པོ་ཞེ་པོ་ཅིག་རེད་ད། རེད་པ། བླ་མ་འདི་གིས་ཆོས་གསུང་གི་རེད་ད། བླ་མ་འདི་དཔེ་ཡག་པོ་ཡོད་རེད། བླ་མ་དེ་བྱམས་སྐྱོང་ཡོད་རེད། བླ་མ་དེ་ལ་མཁྱེན་པ་ཡོད་རེད། བརྩེ་བ་ཡོད་རེད་ཟེར་གི་རེད། དེ་དུས་ཤི་ཚར་དུས་ཤི་ཚར་དུས་ཞེ་པོ་བཤད་དེ་ལུགས་སྲོལ་རེད་པ། འོད་ཟེར་ཏཱ་ར་ཡ་གྲོངས་ཚར་དུས་ཙམ་པ་དེ་དུས་མང་པོ་ང་ཚོ་ལ་གོ་བྱུང་། གཅིག་གཅིག་བྱེད་ཀྱི་རེད། གཉིས་གཉིས་བྱེད་ཀྱི་རེད་ཟེར་གོ་ཡ་ཁྱོན་རྫོགས་ཡ་མེད་པ་ཞིག་གོ་རྒྱུ་འདུག་དེ་འདྲས་རེད། ང་རང་ཚོ་ཚང་མ་ལ་དེའི་ཡོན་ཏན་དེ་ཡོད་ཀྱི་རེད། སྐྱོན་དེ་ཡང་སྐྱོན་ཚང་མ་ལ་ཡོད་ཀྱི་རེད། ཚང་མ་ལ་སྐྱོན་ཏོག་ཙམ་ཏོག་ཙམ། ལྷག་པར་དུ་ཀྲེབ་ཀྱི་སྐྱོན་དེ་ང་ཚོ་ལ་ཡོད་ཀྱི་རེད། ཀྲེབ་ཟེར་གྱི་རེད་པ། ང་ཚོ་བོད་པས་ཀྲེབ་ཟེར་ཡོང་ད། ཁྱེད་ཚོ་ཡིན་ན་བྲེད་བྲེད་ཟེར་ནས་བྲེད་བྲེད་བྱེད་རྒྱུ་གི་སྐྱོན་ཡོད་ཀྱི་རེད། ཡོད་ཐག་ཆོད་ཡོད་རེད། ད་དེ་ཁག་ཡོད་མ་རེད། མི་སྣ་ཚོགས་ནང་ལ་འདྲ་མི་འདྲ་ཡོང་གི་རེད་པ། ད་ཚང་མ་གཅིག་ཡོང་དགོས་རེད་ཟེར་ཡ་ཡོད་མ་རེད། བྱས་ཙང་ཁྱེད་རང་ཚོ་གང་དྲག་དྲག་བྱེད་ཀྱི་འདུག་བ། དངོས་གནས་ཡིན་ད། ཡར་སྐོར་ར་སྐོར་ས་ལ་གཅིག་འགྲོ་ན་འཚང་ཁ་ཤིག་ཤིག་རེད་འདུག་ཕྱག་འཚལ་ས་ལ་གཅིག་འགྲོ་ན་འཚང་ཁ་ཤིག་ཤིག་རེད་འདུག་ཡག་པོ་རེད་བ། ཕྱག་འཚལ་དང་སྐོར་ར་སྐོར་ས་དེ་ཚོ་དཀའ་ལས་རེད་ད། ད་རུང་སྐོར་ར་སྐོར་ཡ་ཏོག་ཙམ་ལས་སླ་ཡོད་འགྲོ། ཕྱག་འཚལ་ཟེར་ཚོ་ང་ཚོ་ནི་དཔེ་དཀའ་ལས་འདུག་ག་རེ་ཟེར་ན་གཟུགས་པོ་ལྗིད་ཁོག་ཚ་པོ་ཞེ་པོ་རེད་བ། ཁྱེད་ཚོ་གཟུགས་པོ་ཡང་མོ་རེད། ཀི་ལོ་50་60་རེད། ཀི་ལོ་50་60་ད་ཡར་བཀྱག་མ་ཐུབ་ག་སྡུག་བསྔལ་མེད་རེད་བ། ང་ཚོ་ཀི་ལོ་80་དང་ད་100་ནང་སླེབས་ཚར་སྐྱོ་རེད། ཀི་ལོ་100་ཡར་བཀྱག་དགོས་རེད་བ། རྐང་པ་ཕྲ་པོ་གཅིག་གིས་ཡར་བཀྱག་དགོས་རེད། ཀི་ལོ་100་མར་ལག་པ་ཕྲ་པོ་གཅིག་གི་མགོ་ལ་མར་གུག་གུག་བྱེད་དགོས་རེད། དེའི་བར་དེ་ལ་ཚི་ལུ་ཡོད་རེད། ཤ་ཡོད་རེད། པགས་པ་ཡོད་རེད། དཀའ་ལས་འདུག་བ། དེ་རེད། ཁྱེད་རང་ཚོ་དེ་དཀའ་ལས་དེ་ལ་དཔག་པ་གཅིག་གི་དཀའ་ལས་ཏོག་ཙམ་ཡོད་ཀྱི་རེད། དེ་དཔེ་དཀའ་ལས་ནི་རྒྱག་གི་འདུག་བ། ཨ་ནི་ཁ་ཏོན་ནས་དཔེ་ཡང་དག་པ་ཡང་དག་པ་འདྲ་པོ་ཟེར་དགོས་རེད་པ། ད་ཡག་པོ་ནི་བྱེད་ཀྱི་འདུག་བ། བྱེད་དུས་ཙམ་པ་དུས་རྒྱུན་དུ་ཡིན་ན་ཡང་དགེ་སྦྱོར་ལ་དམ་པ་གསུམ་ཟེར་མཁན་དེ་གི་རྩིས་ཟིན་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་གསུངས་ནས་ཡོད་རེད། ཧ་གོ་སོང་བ། དམ་པ་གསུམ། དམ་པ་གསུམ་རེད་པ། རེད་པ། དམ་པ་གསུམ་གྱི་མན་ངག་གི་རྩིས་མ་ཟིན་པ་ཡིན་ན་བྱང་ཆུབ་ཆེན་པོའི་རྒྱུར་མི་འགྲོ་གསུངས་ནས་ཡོད་རེད། བྱང་ཆུབ་ཆེན་པོའི་རྒྱུར་མི་འགྲོ་གསུངས་པ་རེད། བྱང་ཆུབ་ཆེན་པོ་ཟེར་ཡ་གོ་གི་ཡོད་པས། བྱང་ཆུབ་ཆེན་པོ་ཟེར་ཡ་འདི་མ་གཞི་བྱང་ཆུབ་ཆེ་ཆུང་གསུམ་ཐུན་མོང་གི་བཤད་ཚུལ་བྱས་ན་བྱང་ཆུབ་ཆུང་ཆུང་འདི་ཉན་ཐོས་ཀྱི་བྱང་ཆུབ་ཟེར་རེད། འབྲིང་འདི་རང་སངས་རྒྱས་ཀྱི་བྱང་ཆུབ་ཟེར་རེད། དེ་ནས་ཉན་ཐོས་བྱང་ཆུབ་ཆེན་པོ་ཟེར་ཡ་འདི་ཐེག་པ་ཆེན་པོའི་དེ་ནི་བྱང་ཆུབ་ཟེར་རེད། བྱང་ཆུབ་ཆེན་པོ་ཟེར་དེ་ང་རང་ཚོ་གི་ད་མ་འོངས་པ་ལ་ཐོབ་པར་འགྱུར་བའི་གི་བྱང་ཆུབ་དེ་ཐེག་པ་ཆེན་པོའི་བྱང་ཆུབ་རེད། དེ་ནས་རང་སངས་རྒྱས་ཀྱི་ཡང་པ་ཏི་གཅིག་ཡོད་རེད། འོ་དེའི་རང་སངས་རྒྱས་ཀྱི་ཐོབ་པར་གྱུར་པ་དེ་ལ་བྱང་ཆུབ་འབྲིང་ཟེར་གྱི་ཡོད་རེད། དེ་ནས་ཉན་ཐོས་ཀྱི་བྱང་ཆུབ་ཅིག་ཡོད་རེད་པ། དགྲ་བཅོམ་ཅིག་འོ་དེ་ལ་དེ་ནས་ཉན་ཐོས་ཀྱི་ཅི་ཟེར་བྱང་ཆུབ་ཆུང་ངུ་ཟེར་གྱི་ཡོད་རེད། ཧ་གོ་སོང་ང་། བྱང་ཆུབ་ཆེ་ཆུང་གསུམ་ཟེར་ཡོད་རེད། བྱས་ཙང་བྱང་ཆུབ་ཆེན་པོའི་རྒྱུར་མི་འགྲོ་ཟེར་ཏེ་ཐེག་པ་ཆེན་པོའི་བྱང་ཆུབ་ཀྱི་རྒྱུར་འགྲོ་གི་མ་རེད་གསུངས་པ་རེད། བྱང་ཆུབ་ཆུང་ཆུང་དེ་འདྲའི་རྒྱུར་འགྲོ་སྲིད་ཀྱི་རེད། དེ་འགྲོ་སྲིད་ཀྱི་རེད། དེ་དང་དེའི་ཀུན་སློང་དེ་ཡོད། དེ་དང་དེའི་སྦྱོར་བ་དངོས་གཞི་ཚང་མ་ཚང་ན་ཁོ་གང་མི་འགྲོ་བ་སྲིད་ཀྱི་མ་འགྲོ་འགྲིག་མི་འགྲོ་བ་ཡོང་སྲིད་ཀྱི་མ་རེད་པ། ཡོང་གི་རེད་པ། ཁོ་རྒྱུ་ཡོད་ན་འབྲས་བུ་ཡོང་གི་རེད་པ། ཡིན་ན་ཡང་ཐེག་པ་ཆེན་པོའི་རྒྱུར་མི་འགྲོ་གསུངས་རེད། རེད་པ། ཐེག་པ་ཆེན་པོའི་བྱང་ཆུབ་ཆེན་པོའི་རྒྱུ་རུ་འགྲོ་མི་འགྲོ་གསུངས་ཡོད་རེད། བྱས་ཙང་བྱང་ཆུབ་ཆེན་པོའི་རྒྱུ་རུ་འགྲོ་བ་ལ། རེད་པ། ཡང་དག་པར་རྫོགས་པའི་སངས་རྒྱས་ཟེར། སངས་རྒྱས་ཤཱཀྱ་ཐུབ་པའི་གོ་འཕང་འདྲ་བོ། རྗེ་བཙུན་མི་ལ་འདྲ་བོ། དེ་ག་ནང་བཞིན་གྱི་དྭགས་པོ་རིན་པོ་ཆེ་འདྲ་བོ། རྗེ་བཙུན་ནཱ་རོ་ཏ་པ་འདྲ་བོ། དེ་ག་ནང་བཞིན་གྱི་དེ་ནི་གཅིག་གི་ང་རང་ཚོའི་རྒྱལ་བ་རྒོད་ཚང་པ་ལྟ་བུ། འོ་དེ་ནི་གཅིག་གི་རྒྱལ་བ་ལོ་རས་པ་ལྟ་བུ། དེ་ནི་ཡང་དགོན་པ་ལྟ་བུ། ད་དེ་འདྲས་ཀྱི་དེ་ནི་སྐྱེས་བུ་དམ་པ། ཨ་ནི་གཅིག་ཚེ་གཅིག་ལུས་གཅིག་ལ་རྡོ་རྗེ་འཆང་གི་གོ་འཕང་ཐོབ་པའི་སྐྱེས་བུ་དེ་འདྲས་གཅིག་གིས་བྱེད་དགོས་ཀྱི་ཡོད་ན་རེད་པ། ང་ཚོ་དེ་འདྲས་ཡོང་གི་མ་རེད་ཟེར། དེའི་རྒྱུར་འགྲོ་གི་མ་རེད་གསུང་གི་རེད། རྩ་ནས་འགྲོ་གི་མ་རེད། ད་དེ་ག་འདྲས་གཅིག་གི་ཆོས་ཟབ་ཟབ་ག་འདྲས་ཅིག་བྱས་པ་ཡིན་ན་ཀུན་སློང་དེ་མེད་ན་ཡོང་གི་མ་རེད། ཆོས་ད་དཔེ་ཁོ་རང་སྒྲུབ་ཆེན་ཚུགས། ད་དེ་ནས་བདེ་མཆོག་ཚུགས། ཕག་མོ་ཚུགས། དེ་ནས་དུས་འཁོར་ཚུགས། ད་ག་ནང་བཞིན་གྱི་ད་སྨྱུང་གནས་ད་ལོས་ཡིན་ལ། ད་ཅིག་ག་རེ་ཆོས་ཟབ་ཟབ་ལ་བསམ་གྱིས་མི་ཁྱབ། ཕྱག་རྒྱ་ཆེན་པོ་སྒོམ། རྫོགས་པ་ཆེན་པོ་སྒོམ། ད་རྩ་རླུང་སྒོམ། འཁྲུལ་འཁོར་གྱི་ད་འདྲ་མི་འདྲ་ག་རེ་བྱས་ན་རེད་པ། ཆོས་ད་ཟབ་མོ་ཞེ་པོ་བྱེད་ཀྱི་འདུག་ད་འདི་འདྲས་དེ་འཇིག་རྟེན་ན་མི་སྲིད་པ་དེ་འདྲ་བྱེད་ཀྱི་འདུག་ད་འཁྲུལ་འཁོར་ག་འདྲས་རྒྱག་གི་མི་འདུག་འཇིག་རྟེན་ན་མི་སྲིད་པ་དེ་འདྲ་རེད། ད་རླུང་ག་ཚད་སྒོམ་གི་མི་འདུག་ད་འཇིག་རྟེན་ན་མི་སྲིད་པ་དེ་འདྲ་རེད། ད་སྒྲུབ་ཆེན་ག་འདྲས་ཚུགས་གི་མི་འདུག་གཏོར་མ་ག་འདྲས་བཞེངས་གི་མི་འདུག་ད་དེ་ནས་སྒྲུབ་ཆེན་ལ་ཚུགས་དང་མཚན་ཉིད་ཚང་བ་ག་འདྲས་ཡག་པོ་འདོན་གི་མི་འདུག་རེད་པ། ཟེར་ཡ་ཡོད་ན་ཡང་ཚུགས་དང་མཚན་ཉིད་ག་འདྲས་ཅིག་ཕྱིའི་རྫས་ཀྱི་ཐོག་ནས་ཕྱིའི་ཚུགས་དང་མཚན་ཉིད་ག་འདྲས་ཅིག་ཚང་བ་ཡིན་ན་ཡང་ཀུན་སློང་མེད་ན་ཐེག་པ་ཆེན་པོའི་རྒྱུ་རུ་མི་འགྲོ་གསུངས་པ་རེད། བྱང་ཆུབ་ཆེན་པོའི་རྒྱུར་མི་འགྲོ་གསུངས་ཡ་དེ་དེ་རེད་ད། དེ་འདྲ་ཡིན་དུས་ཐེག་པ་ཆེན་པོའི་རྒྱུ་རུ་འགྲོ་བ་ལ་ཀུན་སློང་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད། དེའི་ནང་ནས་ཀུན་སློང་གསུམ་ཀ་ལོ་གལ་ཆེན་པོ་གཅིག་པ་རེད། དང་པོ་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། གཉིས་པ་དམིགས་པ་མེད་པ་ལ་སེམས་སྦྱོང་བ། གསུམ་པ་དེ་ནི་དགེ་བའི་རྩ་བ་གཞན་དོན་དུ་བསྔོ་བ། དེ་གསུམ་དེ་གལ་ཆེ་ཤོས་ཆེན་པོ་ཤོས་རེད། དེའི་ནང་ནས་ང་རང་ཚོ་སྨྱུང་གནས་འདྲ་བོ་ཅིག་ཚོགས་པའི་སྐབས་ལ། རེད་པ། ད་སྨྱུང་གནས་ཡིན་ན་འདྲ། ཡང་ན་ཅིག་མ་ཎི་དུང་སྒྲུབ་འདྲ་བོ་ཡིན་ན་འདྲ། ཡ་སྒྲུབ་པ་འདྲ་ཅིག་སྒྲུབ་པ་སྒྲུབ་ཆེན་ཅིག་ཚུགས་ཀྱི་ཡོད་ན་འདྲ། སྒྲུབ་ཆུང་ཅིག་ཚུགས་ཀྱི་ཡོད་ན་འདྲ། སྒྲུབ་ཕྲན་ཅིག་ཚུགས་ཀྱི་ཡོད་ན། དེ་འདྲས་ཅིག་གི་ད་དེ་འདྲས་ཅིག་ཚུགས་པའི་སྐབས་དེ་བ་མགོ་ནས་ད་ད་རིང་ཁ་སང་ཡིན་ན་དཔེར་ན་ད་ལྟ་བཟང་སྤྱོད་འདོན་གྱི་ཡོད་རེད་པ། དེ་སྒྲུབ་པ་ཆེན་པོ་རེད། ད་དཔེར་ན་བཟང་སྤྱོད་འདྲ་བོ་ཅིག་འབུམ་ཅིག་འདོན་པའི་གི་ད་འབུམ་རང་དུ་ཤོང་གི་ཡོད་ན་མེད་ན་དེ་གང་ལྟར་ཅིག་ད་གང་ཐུབ་ཐུབ་འདོན་གི་ཡོད་རེད། ད་དེ་འདྲ་བོ་ཅིག་ཡིན་ན་ད་དང་པོའི་ཉིན་མོ་དང་ཅིག་དང་པོའི་ཉིན་མོ་དང་ཉིན་གཉིས་པ་དེ་བ་སེམས་བསྐྱེད་དེ་གཙོ་བོ་བྱས་ནས་ཀུན་སློང་བྱང་ཆུབ་ཏུ་མཆོག་ཏུ་སེམས་བསྐྱེད་པའི་ཀུན་སློང་སེམས་བསྐྱེད་དེ་གཙོ་བོ་བྱེད་དགོས་རེད། དེ་ནས་ཉིན་བར་ཉིན་མཐའ་མ་དེ་བ་བསྔོ་བ་དེ་གཙོ་བོ་བྱེད་དགོས་ཀྱི་ཡོད་རེད། དེར་ད་བསྔོ་བ་དེ་གཙོ་བོ་བྱེད་དགོས་ཀྱི་ཡོད། དེ་ནས་དུས་རྒྱུན་དུ་དམིགས་པ་མེད་པ་དེ་གཙོ་བོ་བྱེད་དགོས་ཀྱི་ཡོད་རེད། དམིགས་པ་མེད་པ། དམིགས་མེད། དམིགས་མེད་ཀྱི་རྒྱས་བཏབ་ཟེར་ཏེ་ད་དེ་ཐེག་པ་ཆེན་པོའི་ཆོས་སུ་འགྲོ་བ་ལ་གལ་ཆེ་ཤོས་གཅིག་དེ་ཆགས་ཡོད་རེད། དམིགས་མེད་ཀྱི་རྒྱས་བཏབ་པ་དེ། དམིགས་པ་མེད་པ་ཟེར་ཡ་དེ་ཧ་གོ་འདུག་བས། དམིགས་པ་མེད་པ་ཟེར་ཡ་དེ་ངས་དུས་རྒྱུན་དུ་ཟེར་བསྡད་ཡ་དེ་རེད། ཀ་བ་ཀ་བ་ལ་བདེན་པར་མ་གྲུབ་པ་ཀ་བ་དམིགས་པ་མེད་པ་རེད་བ། ཀ་བ་དམིགས་པ་མེད་པ་རེད་བ། དམིགས་པ་མེད་པ་རེད། ཡེ་གདོད་མ་ནས་དམིགས་པ་མེད་པ་རེད། དེ་ང་རང་ཚོ་གྲོགས་པོ་ཞིག་ཡིན་ན་གྲོགས་པོ་དེ་མཐོང་བསྡད་ཀྱི་འདུག་བ། གྲོགས་པོ་ཡིན་ན་འདྲ་གྲོགས་མོ་ཡིན་ན་འདྲ་ཅིག་མཐོང་བསྡད་ཀྱི་འདུག་བ། དེ་མཐོང་བསྡད་ཀྱི་ཡོད་རེད། མཐོང་བ་ལྟར་དུ་ཡེ་གདོད་མ་ནས་མ་གྲུབ་པ་ཡིན་པས་ན་ཁོ་དམིགས་པ་མེད་པ་རེད། མི་དམིགས་པ་རེད། མི་དམིགས་པ་ཟེར་ན་རེད། དམིགས་པ་མེད་པ་ཟེར། དེ་ནི་དེའི་རྒྱུན་དེ་བསྐྱངས་ན་མ་གཏོགས་ཐེག་པ་ཆེན་པོའི་ཆོས་སུ་འགྲོ་གི་ཡོད་མ་རེད། ཧ་གོ་སོང་ང་། ཐེག་པ་ཆེན་པོའི་ཆོས་སུ་འགྲོ་བ་ལ་ཏོག་ཙམ་ཅིག་ཆ་ཚང་དགོས་རེད། ད་མ་གཏོགས་དཔེ་ཆ་ཅིག་དཔེ་ཆ་འདི་ཐེག་པ་ཆེན་པོའི་ཆོས་རེད། ཐེག་པ་དམན་པའི་ཆོས་རེད་ཟེར་ནས་པུ་ཏི་གཅིག་ལ་བལྟས་ནས་ཨོ་འདི་ཐེག་པ་ཆེན་པོའི་ཆོས་རེད། ཡ་ད་འདི་སིལ་གཏོང་ཟེར། ཡ་འདི་སིལ་བཏང་པ་ད་ཐེག་པ་ཆེན་པོའི་ཆོས་རེད་ཟེར། ཨོ་ད་ཐེག་པ་ཆེན་པོའི་ཆོས་བྱེད་ཀྱི་ཡོད། ད་ངས་སིལ་གྱི་ཡོད་ཟེར། དེ་སིལ་བ་ལ་ཐེག་པ་ཆེན་པོའི་ཆོས་སུ་འགྲོ་གི་མ་རེད་ད། རེད་བ། ཐེག་པ་ཆེན་པོའི་ཆོས་ལ་ཅིག་འདྲ་མི་འདྲ་བྱེད་རྒྱུ་ཡོད་རེད། དེ་གས་དེ་བྱས་ནས་ཐེག་པ་ཆེན་པོའི་ཆོས་སུ་འགྲོ་བ་ཡོང་གི་མ་རེད། ཧ་གོ་སོང་། ཐེག་པ་ཆེན་པོའི་ཆོས་ལ་ཁོ་ད་འདི་གསུམ་འདི་ཡིན་གཅིག་མིན་གཅིག་དགོས་ཀྱི་རེད། ག་རེ་ཟ། ཀུན་སློང་བྱང་ཆུབ་ཀྱི་སེམས། དེ་ནས་དམིགས་པ་མེད་པ། དེ་ནས་བསྔོ་བ་དམ་པ། དེ་གསུམ་འདི་ཡིན་གཅིག་མིན་གཅིག་དགོས་ཀྱི་རེད། ཧ་གོ་སོང་། འོ་ད་དེ་ཡིན་དུས་དམིགས་པ་མེད་པ་དེ་ད་གཞུང་ཤིང་རེད། ཧ་གོ་སོང་། ད་འདི་ད་ངས་ དུས་རྒྱུན་དུ་བཤད་བསྡད་ཀྱི་ཡོད་རེད། ད་སང་ཉིན་གནངས་ཉིན་བཤད་ཀྱི་རེད། ག་ལེ་ག་ལེ་ད་ད་ལྟ་བཤད་དགོས་ཡ་མི་འདུག་ད་གཙོ་བོ་ངས་ད་ལྟ་ཟེར་ཡ་དེ་ད་སྨྱུང་གནས་ཀྱི་མཐའ་མ་འདྲ་པོ་ཡིན་ཙང་ད་སང་ཉིན་གནངས་ཉིན་སྨྱུང་གནས་གཅིག་རེད་གཉིས་རེད། ད་དེ་འདྲས་ཅིག་ཡིན་པའི་སྐབས་དེ་ལ་རེད། ད་བསྔོ་བ་དེ་ཤུགས་ཆེན་པོ་བྱེད་དགོས་རེད། ད་བསྔོ་བ་དེ་སེམས་ཅན་ཐམས་ཅད་ལ་བསྔོ་བར་ཐོབ་པར་ཤོག་ཅིག་བསམ་པ། གཞན་སེམས་ཅན་ཐམས་ཅད་རྒྱ་ཆེན་པོ་དེ་འདྲས་མ་བསམ་ན་ཡང་དཔེར་ན་སེམས་ཅན་སྐད་བཅད་ཡག་གི་ད་ད་རིང་ཞོགས་པ་ད་ཚོད་ཙམ་བཅད་ཀྱི་ཡོད་རེད། ད་ཚོད་ཙམ་ད་བཅད་བཞིན་པ་རེད། ད་ཆུ་ཚོད་4་པ་ཙམ་ཅིག་ནས་སེམས་ཅན་བསད་ཡག་འགོ་ཚུགས་ཀྱི་ཡོད་རེད། ད་ཁོ་རང་འཛམ་བུ་གླིང་གི་བསད་ཀྱི་ཡོད་རེད། ད་དེ་ག་མ་རེད། ད་དེ་ག་ཅིག་ཅིག་གྲོང་པ་འདྲ་པོ་ཡུལ་ཚོ་གཅིག་གཉིས་ཅིག་ལ་བསད་ཀྱི་ཡོད་པ་དེ་འདྲ་མ་རེད། ད་འཛམ་བུ་གླིང་ལ་བསད་ཀྱི་ཡོད་རེད། སི་ཊི་གཅིག་ནང་ལ་ཕལ་ཆེར་བྱེ་བ་དུང་ཕྱུར་མང་པོ་སྐྱེ་ཐུབ་ཀྱི་ཡོད་རེད། སེམས་ཅན་བྱེ་བ་དུང་ཕྱུར་མང་པོ། ང་ཚོ་འདིའི་ནང་འདི་ལ་ང་ཚོ་འདི་གཅིག་པོ་ལ་འདི་སི་ཊི་ཆེན་པོ་དེ་འདྲ་ག་ཡེ་མ་རེད་བ། ང་ཚོ་འདི་ཀཏ་མན་ཌུ་གི་སི་ཊི་འདིའི་ནང་ལ་ར་ད་ངས་འདི་གུ་གལ་ལྟ་རྒྱུ་མ་བྱུང་མ་གཏོགས་གུ་གལ་བལྟས་ན་ཡོད་ཀྱི་རེད། འདི་ནང་འདི་ལ་རེཊ་བྱས་ཡོད་ཀྱི་རེད། ཚང་མ་འདུག་བ། དེ་རེཊ་གང་ཡིན་པ་ཚང་མ་འདུག་བ། དེ་བྱེད་དུས་སེམས་ཅན་ག་ཚད་བསད་ཀྱི་ཡོད་མེད་རེཊ་ཅིག་བྱས་ད་ཧ་གོ་གི་རེད། ཞོགས་པ་རྟག་པར་སེམས་ཅན་ག་ཚད་ཅིག་བསད་ཀྱི་ཡོད་མེད། སེམས་ཅན་ཕལ་ཆེར་ད་ཁོ་རང་གྲངས་ལས་འདས་པ་ཟེར་ན་ནི་འགྲིག་གི་མ་རེད། གྲངས་ཀ་ཡོད་ཀྱི་རེད། གྲངས་ཀ་ཅིག་རྒྱབ་ཐུབ་ཀྱི་རེད་པ། འོ་ད་གྲངས་ཀ་རྒྱབ་ད་ཧང་སང་ཡ་བསད་ཀྱི་ཡོད་རེད་ད། ད་ད་ལྟ་བསད་བསྡད་ཀྱི་ཡོད་རེད། ཆུ་ཚོད་4་པ་5་པ་དེ་བ། ད་དེ་ཚོ་ཚང་མ་ལ་ཕན་པར་ཤོག་ཅིག་བསམ་པ། ད་ངས་ད་རིང་སྨྱུང་གནས་དེ་གི་ངས་ང་རང་ལ་ང་རང་ལུས་པོ་བདེ་བ་སེམས་སྐྱིད་པ་སྡིག་པ་དག་པ་དེ་འདྲའི་བསམ་བློ་ཁྱོན་ནས་མེད་པ། ང་རང་ག་རེ་རེད་ན་རེད། ཚེ་ཕྱི་མ་ལ་དེ་མ་ཐག་ཏུ་དམྱལ་བ་ལ་ལྟུང་ན་ལྟུང་། ག་པར་དུད་འགྲོ་ལ་འགྲོ་ན་འགྲོ། ཡི་དྭགས་ལ་འགྲོ་ན་འགྲོ། ང་ལ་སྡུག་བསྔལ་གང་ཡང་མི་འདུག་མི་གཅིག་རེད་པ། མི་གཅིག་ག་པར་འགྲོ་ན་འགྲོ། ད་མི་གཅིག་དང་མི་100་གཉིས་བྱས་ན་མི་100་དེ་གོ་གལ་ཆེ་གི་རེད་པ། ཨིན་ཇི་སྐད་ལ་མ་སོང་ན་འདི་རེད་པ། མེ་ཇོ་རི་ཊི་དང་མི་ནོ་རི་ཊི་ཟེར་གྱི་འདུག་བ། མི་ནོ་རི་ཊི་ཟེར་གྱི་འདུག་གོ་གལ་ཆུང་བ་བརྩི་གི་འདུག་བ། མེ་ཇོ་རི་ཊི་ཟེར་ན་གལ་ཆེ་བརྩི་གི་འདུག་བ། མི་མང་ཟེར་དེ་མི་མང་གལ་ཆེ། དེ་ནང་བཞིན་རེད། མི་100་གི་ན་ཚ་དང་མི་100་གི་སྐྱིད་སྡུག་རེད། དང་མི་གཅིག་གི་སྐྱིད་སྡུག་གཉིས་དེ་ག་འདྲ་བྱས་ན་མི་100་གི་སྐྱིད་སྡུག་དེ་ཆེ་གི་རེད་པ། དེ་ནང་བཞིན་རེད། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཟེར་དུས་བསམ་གྱིས་མི་ཁྱབ་པའི་དོན་དག་ཆེན་པོ་ཅིག་རེད། དེ་ཚོ་ལ་བསམ་ནས་ད་དེའི་དོན་དག་ལ་ཕར་ཐོབ་པ་ཅིག་ད་རིང་ངས་སྨྱུང་གནས་དཀར་པོ་ཆ་བརྒྱད་ཀྱི་དགེ་བའི་རྩ་བ་གང་ཡོད་ན་དེ་གའི་དེ་ཚང་མ་ད་སེམས་ཅན་ཁྱོན་ནས་ཉེས་མེད་རེད་པ། ཉེན་ཁ་ཡོད་ན་ཁོ་ཚོ་ཉེས་པ་ཆེན་པོ་ཅིག་ཡིན་ན་ད་བསད་བཞག་ན་ཏག་ཏག་རེད་པ། བསམ་བློ་བཏང་ན་རེད་པ། ཁོ་དཔེ་མི་སྲིད་སེམས་ཅན་ལ་གནོད་སྐྱེལ་མཁན་ཅིག་རེད། འཛམ་བུ་གླིང་ལ་གནོད་སྐྱེལ་མཁན་ཅིག་རེད། སྐེ་གཏུབ་བཞག་ན་ཏག་ཏག་རེད། ཁོ་མེད་པ་བཟོས་བཞག་ན་ཏག་ཏག་རེད་ཟེར་འདྲ་པོ་ཞིག་ཡོང་གི་རེད་པ། དེ་འདྲ་མ་རེད་པ། ཁོ་ཚོ་གི་གནོད་ཟེར་གྱི་དེ་འདི་ག་ཚིག་གཅིག་སྐྱེལ་གྱི་ཡོད་མ་རེད། ཕན་བཏགས་ན་མ་གཏོགས། ཁོས་གི་འོ་མ་སྤྲད་ནས་མི་མང་པོ་གསོས་ཡོད་རེད། ཁོས་གི་སྤུ་སྤྲད་ནས་མི་མང་པོ་གསོས་ཡོད་རེད། ཐ་ན་ཁོའི་སྐྱག་པ་ཡན་ཆོད་ཚང་མ་སྐམ་པོ་བཟོས་ནས་མེ་སྲེག་བཏང་ནས་ག་ཚད་ཅིག་གི་ཕན་ཐོགས་ཡོད་མ་རེད། སེམས་ཅན་གཞན་ལ་ཕན་ཐོགས་ཤ་སྟག་སྒྲུབ་མཁན་གྱི་ཨ་མ་ལས་ལྷག་པ། དེ་འདྲས་ཅིག་ཡིན་པ་དེ་ཡིན་གྱི་ཡིན་གྱི་ལ་གཟིམ་ནས་བསད་བཞག་རེད་པ། དེ་བསད་དུས་དེ་ག་སྐྱིད་པོ་ཅིག་བྱས་ནས་ཉལ་སའི་ནང་བཞག་ནས་བསད་རྒྱུ་མ་རེད། སྐེ་གཏུབ་ནས། མཇིང་པ་གཏུབ་ནས་ཁོ་རང་དེ་ནས་རྦད་དེ་དྲག་ཐུབ་ལ་མ་ཐུབ་བྱས་ནས་གཏུབ་ནས་བསད་རྒྱུ་རེད་པ། རེད་ད། བྱེད་དུས་དེའི་དོན་དག་ལ་བསམ་ནས་དེ་ཚོ་ལ་ཡང་ད་བསྔོ་བ་བྱས་ཏེ་གལ་ཆེན་པོ་ཞེ་པོ་རེད་པ། དེ་བྱེད་དུས་ད་དེ་ཚོ་ལ་ཐོབ་པར་ཤོག་ཅིག་བསམ་པ་དེ་གལ་ཆེན་པོ་ཞེ་པོ་རེད། རེད་དོ། དེ་ཁྱེད་རང་ཚོ་གི་སེམས་ལ་ཡིན་གཅིག་མིན་གཅིག་བཞག་དུས་རྒྱུན་དུ་རེད་པ། དུས་རྒྱུན་དུ་དེ་བཞག་དགོས་ཀྱི་ཡོད་རེད། ད་རིང་སྨྱུང་གནས་ཀྱི་ད་གྲོལ་འགྲོ་བྱེད་ཀྱི་ཡོད་རེད། སྨྱུང་གནས་ག་ཚོད་རེད་ས། ད་ག་ཚོད་ཡོད་རེད། གོ་གི་མི་འདུག་ད་དེ་རེད། སྨྱུང་གནས་ཀྱི་མཐའ་མ་རེད། སྨྱུང་གནས་ཀྱི་མཐའ་མ་དེ་ཡིན་དུས་ད་ང་རང་ཚོ་བསྔོ་བ་བྱས། བསྔོ་བ་བྱེད་ཡག་གི་དུས་ཚོད་རེད། རེད་པ། ད་ཁྱེད་རང་ཚོ་སྨྱུང་གནས་དཀར་པོ་ཆ་བརྒྱད་ཀ་བསྡད་ཐུབ་མཁན་བསམ་གྱིས་མི་ཁྱབ་པའི་སྐལ་བ་བཟང་པོ་རེད། ངས་སེམས་ཞེ་ཐག་པ་ནས་ཐུགས་རྗེ་ཆེ་ཟེར་གྱི་ཡོད། ང་རང་སེམས་པ་ཞེ་པོ་རྗེས་སུ་ཡི་རང་ཡོད། ད་ང་རང་རྗེས་སུ་ཡི་རང་བྱས་པ་ཙམ་མ་གཏོགས་ང་རང་གི་སྨྱུང་གནས་དེ་ཙམ་ཡག་པོ་ཅིག་བྱུང་མ་སོང་། དེ་འདྲ་རེད། ད་ཁོ་ང་རང་བསོད་བདེ་བསོད་ནམས་མེད་པ་དེ་གི་རེད། ཅིག་བསྙེན་གནས་ཙམ་ཞིག་མ་གཏོགས་བསྙེན་གནས་དེ་ཡང་སྤུས་དག་པོ་ཞིག་ཡོང་གི་མི་འདུག་སྨྱུང་གནས་ད་ཕར་བཞག་ད་དེ་འདྲའི་ཅིག་རེད། དེ་ཡིན་ན་ཡང་ངག་བཅད་ཙམ་ཞིག་བྱས་ནས་བསྡད་ཡོད་རེད། བྱུང་ན་དངོས་གནས་དྲང་གནས་ཡོད་རྒྱུ་ངོ་མ་དེ་སྨྱུང་གནས་ཀྱི་གཏེ་པོ་དེ་དོན་དག་ངོ་མ་དེ་ངག་བཅད་པ་དེ་རེད། དེ་གཙོ་བོ་དེ་ཁ་ལག་མི་ཟ་བ་དེ་རེད་བ། སྨྱུང་བར་གནས་པ་ཟེར་ཏེ། དེ་དཔེ་དེ་དེ་འདུག་བ། མུ་གེ་མེད་པར་བྱ་བའི་ཕྱིར་དང་། དེ་ནས་ནད་མེད་པར་བྱ་བའི་ཕྱིར་དང་ཟེར་ཡག་གི་དོན་དག་དེ་ཚིག་དེ་གི་དེ་ཚིག་ཟིན་དེ་མུ་གེ་མེད་པར་བྱ་བའི་ཕྱིར་དུ་སེམས་འཇིག་རྟེན་ཁམས་འདི་ལ་ནད་དང་ལྷག་པར་དུ་མུ་གེ་མི་ཡོང་བའི་དོན་དག་ལ་དེ་ནས་ང་ཚོ་གི་སྨྱུང་བར་གནས་ཀྱི་ཡོད་ཟེར་ཡག་དེ་གལ་ཆེན་པོ་ཞེ་པོ་གསུངས་པ་རེད། སྨྱུང་བར་གནས་ཟེར་དུས་ཁ་ལག་མ་ཟ་བར་བསྡད་ཡག་དེ་གྲོད་ཁོག་ལྟོགས་པ་བསྡད་ཡག་དེ་གསུང་གི་ཡོད་རེད། ད་དེ་དགོས་ཀྱི་ཡོད་རེད། དེ་དེ་སྨན་ཟས་ཙང་ད་ཡོང་གི་ཡོད་མ་རེད། ད་དེ་འདྲ་ཡིན་དུས། ཁྱེད་རང་ཚོ་གི་ཀུན་སློང་དེ་སེམས་བསྐྱེད་དེ་ཟེར་དགོས་རེད། བསྔོ་བ་དེ་གང་དྲག་དྲག་བྱེད་རོགས་གྱིས་ཟེར་ཡ་དེ་ཡིན། བསྔོ་བ་བྱེད་རེད་བ། ད་ ད་དམིགས་པ་མེད་པ་ཟེར་ཡ་དེ་དུས་རྒྱུན་དུ་བྱེད་དགོས་རེད་ད། ལྷ་གཅིག་བསྒོམ་ན་ཡང་དམིགས་པ་མེད་པའི་ལྷ་རེད། བླ་མ་གཅིག་བསྒོམ་ན་ཡང་དམིགས་པ་མེད་པའི་བླ་མ་རེད། སོ་སོ་གི་ཉམས་ལེན་ཅིག་བྱས་ནས་རྣལ་འབྱོར་པ་ཕོ་མོ་ང་རང་ཚོ་ཡང་དམིགས་པ་མེད་པའི་རྣལ་འབྱོར་པ་རེད། དམིགས་པ་མེད་པའི་དེ་ནི་བདེ་རྒྱུད་རེད། དམིགས་པ་མེད་པའི་བདེ་རྒྱུད་རེད། དམིགས་པ་མེད་པའི་བྱམས་པ་རེད། དམིགས་པ་མེད་པའི་སྙིང་རྗེ་རེད། འོ་དེ་འདྲ་རེད། ཚང་མ་དམིགས་པ་མེད་པ་རེད་ད། དམིགས་པ་ཡོད་ཕྱིན་ཆད་ལ་དེ་ནི་ད་ལྟ་དེ་རེད། དེ་ནི་ག་རེ་ཟེར་དགོས་རེད། འཇིག་རྟེན་པའི་ཆོས་རེད། འཇིག་རྟེན་ལས་འདས་པའི་ཆོས་མ་རེད། འཇིག་རྟེན་ལས་འདས་པའི་ཆོས་མ་རེད། ཐེག་པ་ཆེན་པོའི་ཆོས་མ་རེད། ཧ་གོ་སོང་ང་། དམིགས་པ་ཡོད་ཕྱིན་ཆད་ལ། དེ་ཡིན་ཙང་དམིགས་པ་མེད་པ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ཙང་ངས་ཁྱེད་རང་ཚོ་ལ་གཅིག་ཟེར་དུས་སྐད་ཆ་དེ་མཐོ་དྲགས་ནས་ཅིག་ཏོག་ཙམ་གོ་གི་མེད་འགྲོ། ཁྱེད་ཁ་ཤས་གོ་གི་མི་འདུག་བ། ཁ་ཤས་ང་ལ་སྐད་ཆ་དྲི་མཁན་དེ་འདྲ་ཡོང་གི་འདུག་ཅིག་ག་རེ་རེད་ཟེར་སྐད་ཆ་དྲི་མཁན་དེ་འདྲ་དེ་ང་གད་མོ་འདྲ་ཤོར་གི་འདུག་དེ་ག་ཚོད་བཤད་ནས་ཉི་མ་སྟོབས་ན་དེ་གང་པོ་ཟླ་བ་ཟླ་བ་བཤད་ནས་ད་རུང་ག་རེ་རེད་ཟེར་གོ་གི་མི་འདུག་ཨ་ཁྱད་མཚར་བསམ་བྱུང་། དེ་ངས་སྐད་ཆ་དེ་བཤད་སྐྱོ་དེ་ཁྱོན་ནས་དེ་སྐད་དེ་ཁྱོན་ནས་གོ་གི་མེད་ཡིན་ན་ག་འདྲ་ཡིན་ན་བསམ་བྱུང་། ད་ཡང་ཕྱོགས་གཅིག་ནས་བསམ་བློ་བཏང་དུས་རེད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ། ཀུན་དགའ་བོ་ཟེར་ན་ཁོང་རང་གི་སྤུན་ཀྱག་རེད་པ། ཁོང་རང་སྤུན་ཀྱག་ཞབས་ཕྱི། ནང་མི་ཞབས་ཕྱི་དེ་རེད་པ། སངས་རྒྱས་བཅོམ་ལྡན་འདས་ལ་དེ་འདྲ་གསུངས་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་བ། ང་དེ་ནི་ང་མྱ་ངན་ལས་འདས་པར་འདའ་ན། དེ་ནི་ད་དེ་ནི་བསྡད་ན་དེ་ནི་དཔེ་དེ་འཆི་བ་མེད་པའི་ཚེ་ལ་མངའ་བརྙེས་ནས་བསྡད་བཞག་ན་ནམ་དུ་ཡང་མི་ཤི་བར་བསྡད་ན་ཡང་བསྡད་ཐུབ་རྒྱུ་འདུག་པས། ད་ཤི་ན་ག་འདྲས། མྱ་ངན་ལས་འདས་པར་མྱ་ངན་ལས་འདའ་ན་ཡང་འགྲིག་ས་རེད་པས། ག་འདྲས་རེད་འདུག་བ་ཟེར་གི་ནང་གྲབས་གནང་འདུག་བ། ཁྱོན་ནས་གོ་མི་འདུག་བ་ཁོས། ཀུན་དགའ་བོས་རྩ་ནས་གོ་མི་འདུག་སངས་རྒྱས་བཅོམ་ལྡན་འདས་ག་རེ་གསུངས་ཁྱོན་ནས་གོ་མི་འདུག་བ། དེ་ཚར་གསུམ་གསུངས་ནས་ཀུན་དགའ་བོ་ཁྱོན་ནས་མ་གོ་བ་རེད། ག་རེ་གསུང་གི་འདུག་ཁྱོན་ནས་གོ་ཡོད་མ་རེད། འོ་དེ་འདྲ་པོ་ཡོང་གི་ཡོད་ས་རེད། བླ་མས་མ་ཅིག་གནད་འགག་ཆེན་པོ་དེ་ཚོ་དེ་རང་སངས་རེད་འགྲོ་གི་ཡོད་ས་རེད་བ། གསང་བ་རང་སངས་ཟེར་དེ་རེད་བ། ཁོ་གསང་བ་བྱས་ནས་ཨ་དེ་བཤད་རྒྱུ་ཡོད་མ་རེད་ད། དེ་ཁ་ཚུམ་ད་བཤད་རྒྱུ་ཡོད་མ་རེད་ད་ཟེར་མ་གོ་བ་བྱས། བཤད་སྐྱག་རྫས་བཤད། བཤད་ན་ཡང་རང་སངས་ཟེར། གསང་བ་རང་སངས་ཀྱི་རང་ཉིད་ཟེར་དུས་སྟོན་པ་གསང་བ་རང་སངས་ཀྱི་བདག་ཉིད་ཟེར་དེ། བཤད་ན་ཡང་ཚིག་གཅིག་མ་གོ་ནས་ག་ག་ཡི་གོ་ཡ་མེད་པ་དེ་རང་སངས་ཟེར་རེད། ག་ཚད་ཅིག་བཤད་བཤད་ན་གོ་གི་མ་རེད། ཁོ་ག་རེ་ཡིན་ན་གང་ཤེས། དེ་འདྲས་ཅིག་ཡང་རིགས་ཅིག་ཡོང་གི་འདུག་བ། དེ་དུས་ཁྱེད་རང་ཚོའི་ནང་ལ་དེ་འདྲས་ཡོད་ཡོད་ས་རེད། ག་ཡིན་ན། ཡིན་ནའི་ང་ལ་སྐད་ཆ་དྲིས་ཆོག་གི་མ་རེད་ཟེར་གི་མེད་ད། སྐད་ཆ་དྲིས་ཆོག་གི་རེད། སྐད་ཆ་དྲི་མཁན་ཡོད་ན་ཝེལ་ཀམ་རེད་བ། རེད་བ། མོསཊ་ཝེལ་ཀམ་ཟེར་དེ་རེད། སྐད་ཆ་དྲི་མཁན་ཡོད་ན་ད་དྲི་རོགས་མི་བྱེད་པའི་སྡུག་བསྔལ་རེད་མ་གཏོགས། དྲི་རོགས་བྱས་ན་ད་ངས་ག་ཚོད་བཤད་དགོས་ན་བཤད་གི་རེད། བཤད་དགོས་ཡས་རེད། བླ་མས་མ་ཅིག་མ་བཤད་པའི་ག་ནས་ཡོང་རེད་བ། སྐད་ཆ་དྲིས་ཡོང་ན་ང་ཁྱོད་གོ་གི་མི་འདུག་ཁྱོད་སྡུག་ཅག་ཁྱོད་རྨོངས་པ། ཁྱོད་ཅི་གང་མི་ཤེས་མཁན་ཟེར་ན་སློབ་དཔོན་མཚན་ཉིད་མ་ཚང་རེད། སློབ་དཔོན་གྱིས་འདི་འདྲའི་བཤད་རྒྱུ་ཡོད་མ་རེད། སློབ་དཔོན་ཟེར་ཡས་དེ་སྐད་ཆ་བརྒྱ་སྟོང་ཁྲི་འབུམ་བཤད་བྱུང་ན་ཡང་བཟོད་པ་སྒོམ་ཐུབ་མཁན་བཟོད་པ་མཆོག་ཏུ་གྱུར་པ་ཞིག་དགོས་རེད་མ་གཏོགས། སྐད་ཆ་དྲིས་བྱུང་ན་དེ་ག་འཚམ་ཅིག་ནས་རྩིག་པ་ཟ་གདོང་དམར་པོ་ཤར་བསྡད་མཁན་དེ་ཡག་པོ་ཡོད་མ་རེད། རེད་བ། དེ་འདྲ་བྱེད་དུས་སློབ་དཔོན་ལ་སྐད་ཆ་དྲི་མཁན་བྱུང་ན་ཡག་པོ་རེད། ང་སློབ་དཔོན་གྱི་མཚན་ཉིད་འདྲ་པོ་ཅིག་ཚུགས་འདྲ་ཅིག་གང་བསྡད་མཁན་ཅིག་ཡིན་དུས་སྐད་ཆ་དྲི་མཁན་བྱུང་ན་ཝེལ་ཀམ་ཡིན་རེད་བ། ཡིན་ནའི་སྤྱི་བཏང་གི་ཁ་ཤས་ཅིག་གིས་གཅིག་གཉིས་ཅིག་གིས་གཅིག་དྲི་ཁ་བྱེད་ཀྱི་འདུག་སྟེ། ཁྱོད་ནི་ཨ་ཨི་ཕྱོགས་ལ་ཁྱོད་ནི་ཕ་རི་ཚུར་རི་སླེབས་བསྡད་རྒྱུ་འདྲ་པོ་རེད་འདུག་བ། སྐད་ཆ་བཤད་རྒྱུ་དེ་དང་ཕར་ཕྱོགས་གོ་ཡ་གཉིས་དེ་ཁྱོད་ནི་ཟུར་ཙམ་ཁྱོད་ནི་གོ་བའི་བཟོ་ཅིག་མི་འདུག་སྟེ། བྱས་ཙང་ག་འདྲས་ཡིན་འགྲོ་བསམ་པ་འགྲོ། ང་རང་ཨིན་ཇི་སྐད་ལ་མ་སོང་ན་ཀུ་རི་ཡོ་སི་བྱུང་ནས་ང་རང་སེམས་ཀྱི་ནང་བསམ་བློ་བཏང་། ཨ་ཁེ་ད་ག་རེ་འདྲ་ཅིག་བྱུང་བ་ཡིན་ན། ངས་འདི་འདྲའི་རྩ་ནས་བཤད་རྒྱུ་བྱོས་ཡོད་མ་རེད། ཁོ་ཚོས་དེ་གོ་རྒྱུ་དེ་འདི་འདྲས་ཅིག་གོ་བསྡད་འདུག་ཨ་ལས་བསམ་བསམ་འདུག་མཚམས་མཚམས་སེམས་ཅིག་སེམས་ལ་ཏོག་ཙམ་ཅིག་ག་རེ་ཟེར་བ་རེད། དྲི་བ་འདྲ་པོ་བཀོད་ཡོང་གི་འདུག་བ། ག་འདྲས་ཡིན་འགྲོ་བསམ་བསམ་འདུག་ཡོང་གི་འདུག་ད་དེ་འདྲས་ཡིན་དུས་གང་ལྟར་ད་དང་པོ་ད་ཚང་མས་ཐམས་ཅད་མཁྱེན་པ་ག་ནས་ཡིན་ཤེས་ཀྱི་མ་རེད་བ། དེ་ང་ལ་སྐད་ཆ་དྲི་གི་བྱས། ད་དེ་ཚོ་གལ་ཆེན་པོ་ཞེ་པོ་རེད། ད་དམིགས་པ་མེད་པ་ཟེར་དེ་གལ་ཆེན་པོ་ཞེ་པོ་རེད། མཉམ་པ་ཉིད་ཟེར་ཡ། དམིགས་པ་མེད་པ་ཟེར་ཡ། རེད་བ། ཟུང་འཇུག་ཟེར་ཡ་དེ་ཚོ་དེ་གོ་ནས་གོ་བསྡད་ཡ་ཅིག་རེད། དུས་རྒྱུན་དུ་གོ་བསྡད་ཡ་ཅིག་རེད་བ། དཔེ་ཆའི་ནང་ལ་ག་དུས་ཡིན་ན་འདུག་བ། འགོ་བཙུགས་དུས་ནས་མིག་ཡ་ཆེ་ལོང་ཡོད་མེད་ནས་མ་གྱུར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་ཏེ་རྣམ་པ་ཐམས་ཅད་ཟུང་འཇུག་ཁྱབ་བདག་རྡོ་རྗེ་འཆང་ཆེན་པོའི་གོ་འཕང་ལ་འགོད་པར་བྱ། ཟུང་འཇུག་ཁྱབ་བདག་ཟེར་འདུག་བ་དེ། ཁྱབ་བདག་ཟེར་དུས་མཉམ་པ་ཉིད་ཆེན་པོ་ལ་ཟེར་གྱི་ཡོད་རེད། ཟུང་འཇུག་ཟེར་འདུག་བ། དེ་ཐབས་ཤེས་ཟུང་འཇུག་ལ་ཟེར་གྱི་ཡོད་རེད། དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་ཡིན་ཙང་དཔེ་ཆ་ཚང་མའི་ནང་ལ་ཡོང་བསྡད་རྒྱུ་ཅིག་རེད་བ། ཡང་ཁ་ཤས་ཞེ་དྲག་གོ་རྒྱུ་ཡོད་མ་རེད། ཡང་དེ་གོ་རྒྱུ་མེད་པ་དེ་ཚོ་གཡུག་བཞག་ཤོག་ད་རེད་བ། ད་ཅི་ནམ་རྒྱུན་དེ་ཁྱེད་རང་ཚོ་དེ་འདྲ་བྱེད་ཀྱི་འདུག་བ། སྔ་མ་དེ་བ་བེ་རུ་གླིང་དེ་བ་ལ་དཔེ་ཆ་ཡག་པོ་དེ་འདྲ་སྤྲད་བྱུང་ན་དཔེ་ཆའི་ནང་ལ་ཡི་དགོས་པ་དེ་ཚོ་ཚུར་འཐེན། མི་དགོས་པ་དེ་ཚོ་གཡུག་བཞག་འདུག་བ། བེ་རུ་གླིང་དེ་བ་སྐད་གྲགས་ཏོག་ཙམ་བཞག་རེད་དེ། ཨ་ནི་ཨ་མི་ཏཱ་པའི་ཨ་ནེ་དེ་ཚོ་དཔེ་ཆ་ཚང་མ་གཡུག་བཞག་གི་འདུག་ཟེར། དཔེ་ཆ་ཚང་མ་གཡུག་བཞག་རྒྱུ་མ་རེད་དེ། མ་དགོས་པ་དེ་གཡུག་བཞག་རེད། དེ་གྲུང་པོ་རེད་དེ་བ། ངས་དེ་ཡག་པོ་རེད་བསམ་སོང་། དེ་ཡག་པོ་རེད། དགོས་ཡ་དེ་ན་སྨོན་ལམ་འདྲ་པོ་ད་དེ་ནས་བཟང་སྤྱོད་འདྲ་པོ་ཅིག་ཏོག་ཙམ་དགོས་ཡ་དེ་ཚོ་ཚུར་འཐེན། མི་དགོས་པ་དེ་ཕར་ཕན་མི་གཡུག་བཞག་འདུག་ཟེར་དེ་བ་དེ་བ། ཅོག་ཙེ་བ་དེ་བ་གཡུག་བཞག་འདུག་ཟེར། རྒྱག་ཚད་གཡུག་བཞག་འདུག་ཟེར། ཨ་མི་འདུག་དེ་བ་ཨ་མི་ལྟ་བུའི་ཨ་ནེ་དེ་ཚོ་དཔེ་ཆ་ཚང་མ་གཡུག་བཞག་འདུག་ད་ཁོ་དེ་དད་པ་ཁྱོན་ནས་མི་འདུག་ཟེར་འདུག་གུས་པ་མི་འདུག་ཟེར་དེ་བཤད་སོང་། ཚང་མ་གཡུག་ཡོད་མ་རེད། ད་དེའི་ནང་མ་དགོས་པ་དེ་གཡུག་བཞག་རེད། ཡག་པོ་རེད་བ། ཁུར་མ་དགོས་པ་དེ་ཁེ་བཟང་རེད། དཔེ་ཆ་མང་པོ་ཅིག་ཁུར་ནས་ལྗིད་ཁོག་ཚ་བ་རེད་བ། ཀི་ལོ་མང་པོ་ཁུར་ནས་ག་བྱེད་པ་རེད། ཁྱེད་རང་ཚོ་ད་བཻ་རོ་གླིང་འགྲོ་མྱོང་མཁན་ཅིག་ཡོད་རྒྱུ་མ་རེད་ད། ལོ་མང་པོ་ཕྱིན་ཚར་རེད་ད། སྙིང་རྗེ། སི་ནི་ཡར་དེ་ཚོ་རེད་ད། རང་ཚོ་ད་བཻ་རོ་གླིང་མཐོང་བ་མྱོང་ཡོད་རྒྱུ་མ་རེད། ཁ་ཤས་ན་དེ་འདྲ་རེད། སི་ནི་ཡར་དེ་ཚོ་རེད། འོ་དེ་འདྲ་བྱས་ནས་ཁག་ཡོད་མ་རེད་བ། འོ་དེའི་བཟོ་འདྲ་པོ་རེད། ང་ཚོས་ད་ལྟ་ཟེར་ཡ་དེ་ཅིག་ཆོས་ཀྱི་ནང་ལ་ནམ་རྒྱུན་མ་གོ་བ་དེ་ནམ་རྒྱུན་ཞིབ་ཞིབ་བཤད་བསྡད་མིན་པ་དེ་ཚོ་གཡུག་བཞག་ཤོག་རེད་བ། ད་ཞེ་དྲག་ཞེ་དྲག་དེ་གོ་ད་གོ་ཡ་མ་མྱོང་། དེ་འདྲ་ང་ཚོ་ཁ་ལ་བླང་ཡ་མ་མྱོང་། གུ་ཚུན་ཐོས་མ་མྱོང་། གཡུག་བཞག་ཤོག་རེད་བ། ད་ཐོས་མྱོང་མཁན་གྱི་དུས་རྒྱུན་དུ་མཉམ་པ་ཉིད་ཆེན་པོ་ཟེར་འགྲོ། ཟུང་འཇུག་ཟེར་འགྲོ། དམིགས་པ་མེད་པ་ཟེར་འགྲོ། སྟོང་པ་ཉིད་ཟེར་གྱི་ཡོད་འགྲོ། དེ་ནི་སྙིང་རྗེ་ཟེར་གྱི་ཡོད་འགྲོ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་འགྲོ། དེ་ཚོ་གོ་མྱོང་མཁན་ཅིག་རེད་བ། དུས་རྒྱུན་དུ་གོ་བསྡད་ཅིག་རེད་བ། དེ་ཚོའི་གྲས་དེ་ག་རེ་རེད་འདུག་དེ་བསམ་བློ་ཡག་པོ་ཞིག་གཏོང་ཤོག་ཨ། དེ་གལ་ཆེན་པོ་རེད། དེ་ནང་ནས་སྔོན་འགྲོ་དང་ད་དེ་ག་རེ་ཟེར་དེ་སྔོན་འགྲོ་འདྲ་པོ་དང་ད་ཅིག་གི་སྨྱུང་གནས་དང་རིང་ལྷག་པར་དུ་སྨྱུང་གནས་འདྲ་པོ་ད་དེ་ཚོ་གི་ཉམས་ལེན་བྱེད་པའི་སྐབས་ལ་དེ་ཉམས་ལེན་དེ་དང་སྦྱར་ཨེ་ཤེས་ལྟ་དགོས་རེད། ཉམས་ལེན་དང་སྦྱར་ནས་ཁ་ཡོད་ལག་ཡོད་ཀྱི་དེ་བྱེད་ཐུབ་པ་ཅིག་ཡིན་གཅིག་མིན་གཅིག་བྱེད་དགོས་རེད། ད་ཁྱེད་རང་ཚོ་གི་ཅིག་ཞལ་འདེབས་ཕུལ་མཁན་ཡོད་རེད། ཨ་ནི་ཅིག་གི་དེ་ལ་ཞལ་འདེབས་ཕུལ་བ་ཙམ་མ་ཡིན་པའི་སོ་སོ་གི་ལུས་ངག་གི་ཆོས་དངོས་སུ་བྱེད་མཁན་ཡོད་རེད། ཡང་དེ་མིན་པའི་ཅིག་ག་ག་ཡི་ཞལ་འདེབས་ཕུལ་མ་ཐུབ་མཁན། དེ་ནི་ཆོས་དངོས་སུ་བྱེད་མ་ཐུབ་ན་ཡང་སེམས་པ་རྗེས་སུ་ཡི་རང་བྱེད་མཁན་འདྲ་བོ་དེ་འདྲས་ཡོང་གི་རེད། ད་གང་ལྟར་ཅིག་དེ་ཚོ་ཚང་མ་ཕར་དགེ་བའི་རྩ་བ་དེ་གཞན་དོན་དུ་བསྔོས་བྱས་ན། བསྔོས་པའི་དགེ་བ་དེ་ནམ་དུ་ཡང་མི་འཛད་པ། དཔེ་མི་སྲིད་འཕེལ་ནས་འགྱུར་བ། བློ་གྲོས་རྒྱ་མཚོས་ཞུས་པའི་མདོ་ཟེར་མཁན་དེ་ནས་གསུངས་འདུག་བ། ཇི་ལྟར་རྒྱ་མཚོ་ཆེ་ནང་ཆུ་ཐིགས་ལྷུང་། རྒྱ་མཚོ་མ་སྐམ་བར་དུ་དེ་མི་འཛད་གསུངས། དེ་བཞིན་བྱང་ཆུབ་ཡོངས་བསྔོ་དགེ་བ་ཡང་། བྱང་ཆུབ་མ་ཐོབ་བར་དུ་དེ་མི་འཛད་གསུངས། དགེ་བའི་རྩ་བ་ཆུང་ཆུང་ཅིག་ཡིན་ན་ཡང་ཆུའི་ནང་ལ་ཆུ་ཐིགས་པ་ཅིག་བླུགས་ན་མཐའི་རྒྱ་མཚོ་ཚོ་སྐམ་སོང་ན་ཅི་ཞིག་མ་གཏོགས་ཁོ་རང་སྐམ་པ་རེད་ཟེར་ཡ་ཡོད་མ་རེད་བ། དེ་ནང་བཞིན་བྱས་ནས་ཡོང་གི་རེད་ཟེར་གསུངས་འདུག་བ། དེ་མ་ཐོབ་བར་དུ་དེ་མི་འཛད་ཟེར། སྐྱེས་རབས་ཀྱི་ནང་ནས་གསུངས་འདུག་བ། སྦྱིན་པ་ད་སྦྱིན་པ་ཟེར་ཏེ་སྦྱིན་པ་ཟེར་ན་དགེ་བའི་རྩ་བ་བསྔོ་ཡ་དེ་རེད་བ། སྦྱིན་པ་ནོར་གྱི་སྙིང་པོ་ལེན་པར་གསུངས། སྦྱིན་པའི་དབང་ཕྱུག་རྣམས་ཀྱི་རྒྱུ་བྱས་གསུངས། སྦྱིན་པའི་དཔལ་ལྡན་སྐྱེས་བུ་མཆོག་གི་གཙོ། ཤེས་རབ་ཆུང་ངུ་རྡུལ་ཙམ་སྦྱིན་མི་ནུས་གསུངས། བསྔོ་བ་བྱེད་ཡ་དེ་ཤེས་རབ་ཆེན་པོ་དང་ང་རང་ཚོ་ཡིན་ན་བསམ་པ་ཅིག་ཏོག་ཙམ་ཅིག་བསོད་བདེ་བསོད་ནམས་ཡོད་མཁན་ཅིག་གིས་མ་གཏོགས་ཀྱི་བསྔོ་བ་དེ་ཡག་པོ་ཅིག་བྱེད་ཐུབ་ཀྱི་མ་རེད་ལ། བྱེད་ཡག་གི་སེམས་སྤོབས་པ་དེ་ཡོང་གི་མ་རེད། དགེ་བའི་རྩ་བ་ཡག་པོ་ཅིག་དཔེར་ན་སྨྱུང་གནས་དཀར་པོ་ཆ་བྱད་ཅིག་བསགས་བྱས་ཡིན་ན་དེའི་དགེ་བའི་རྩ་བ་ང་ལ་དགོས་ཀྱི་ཡོད་མ་གཏོགས་གཞན་དག་ལ་བསྔོ་གི་མེད། ད་བསྔོ་ན་དེ་ནི་ང་ལ་ག་རེ་ཡོད་རེད། ང་ལ་ལུས་ཀྱི་མ་རེད་བ། དེ་ང་ལག་པ་སྟོང་པ་རེད་བ་བསམ་ནས་ང་ཟེར་ཡ་དེ་གལ་ཆེན་པོ་རེད་འགྲོ་གི་ཡོད་རེད། དམིགས་པ་མེད་པའི་བརྩེ་བ་དེ་མེད་ཙང་དེ་གི་ཡོང་གི་ཡོད་རེད། ང་ཟེར་ཡ་དེ་གལ་ཆེན་པོ་བཞག་ནས་དེ་ནི་རང་ལ་ཉར་བསྡད་ཡ་དེ་མི་ལ་ཕར་བཏང་ཡ་དེ་རྩ་ནས་ད་དགེ་བའི་རྩ་བ་ཆེན་པོ་ཅིག་ངས་བསགས་བཞག་ཡོད། ད་འདི་ང་རང་ལ་དགོས་ཀྱི་འདུག་མ་གཏོགས་གཞན་དག་ལ་ངས་སྤྲད་ཡིན། ངས་སྤྲད་ན་ངའི་མནའ་མ་ལ་སྤྲད་ཀྱི་ཡིན། ངའི་མག་པ་ལ་སྤྲད་ཀྱི་ཡིན། ངའི་གི་སྤུ་གུ་ལ་སྤྲད་ཀྱི་ཡིན། ངའི་ཚ་བོ་ཚ་མོ་ལ་སྤྲད་ཀྱི་ཡིན། འོ་ཡ་རེད་བ། ངའི་ཨ་མ་ལ་སྤྲད་ཀྱི་ཡིན། ཨ་ཕ་ལ་སྤྲད་ཀྱི་ཡིན་མ་གཏོགས་ངས་མི་གཞན་དག་འགྲོ་བ་རིགས་དྲུག་ཚང་མ་ལ་སྤྲད་ད་ངས་འདི་ཏོག་ཙམ་ཅིག་མ་གཏོགས་ཡོད་མ་རེད། ད་འདི་དེ་ནི་ཚང་མ་ལ་སྤྲད་ཤོག་ད་རྫོགས་འགྲོ་གི་རེད། དེ་ནི་ང་ལ་ཁྱོན་ནས་མེད་པ་བསམ་གྱི་རེད་བ། དེ་འདྲས་བྱས་ནས་ཤེས་རབ་ཆུང་ངུའི་རྡུལ་ཙམ་སྦྱིན་མི་ནུས་གསུངས་འདུག་བ། ཤེས་རབ་ཟེར་དུས་ཙམ་པ་ད་བློ་གྲོས་ཟེར་གྱི་ཡོད་རེད་བ། ཅིག་བསམ་བློའི་ནང་ལ་བསམ་བློ་རྒྱ་ཆེན་པོ་ཧ་གོ་མཁན་ཅིག་གིས་བྱེད་ཀྱི་རེད་མ་གཏོགས་བསམ་བློ་ཧ་མ་གོ་མཁན་གྱིས་སྦྱིན་པ་དེ་བཏང་ཐུབ་ཀྱི་མ་རེད། བསྔོ་བ་བྱེད་ཐུབ་ཀྱི་མ་རེད་གསུངས་འདུག་བ། དེ་སྐྱེས་རབས་ཀྱི་ནང་ནས་གསུངས་འདུག་བ། སྦྱིན་པ་ནོར་གྱི་སྙིང་པོ་ལེན་པར་གསུངས། སྦྱིན་པའི་དབང་ཕྱུག་རྣམས་ཀྱི་རྒྱུ་བྱས་གསུངས། སྦྱིན་པའི་དཔལ་ལྡན་སྐྱེས་བུ་མཆོག་གི། ཡིན་ན་ཡང་ཤེས་རབ་ཆུང་ངུའི་རྡུལ་ཙམ་སྦྱིན་མི་ནུས་གསུངས། ད་ལྟ་སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱི་བཤེས་སྤྲིང་གི་ནང་ལ་ཡིན་པ་ཡོད། ལོངས་སྤྱོད་གཡོ་བ་སྙིང་པོ་མེད་མཁྱེན་ནས། དགེ་སྦྱོང་བྲམ་ཟེ་སྤྲིན་དང་བཤེས་རྣམས་ལ། སྦྱིན་པའི་ཚུལ་བཞིན་བསྩལ་གྱི་ཕ་རོལ་ན། སྦྱིན་ལས་གཞན་པའི་གཉེན་མཆོག་མ་མཆིས་སོ་གསུངས། སྦྱིན་པ་ལས་བསྔོ་བ་ལས་ལྷག་པའི་དེ་ནི་ད་ལྟ་ག་རེ་ཟེར་དགོས་རེད། དགེ་བའི་རྩ་བ་གཞན་ཡོད་མ་རེད་གསུངས་འདུག་བ། དེ་ཡིན་དུས་བསྔོ་བ་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་གསུངས་ནས་ཡོད་རེད་བ། ད་དེ་བསྔོ་བའི་རྒྱས་བཏབ་ན་གལ་ཆེན་པོ་འདུག་བ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་མཐུ་སྟོབས་གཅིག་ཏུ་བསྡུས་པ་ཡི། རྡོ་རྗེ་ཁྲོ་བོ་སྐུར་སྟོན་པ་རྣམ་པར་འཇོམས་ལ་ཕྱག། རྒྱ་གར་སྐད་དུ་ཨཱརྱ་བཛྲ།